རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་ལས་རིམ་ལ། བོད་ཕྱི་ནང་གཉིས་སུ་ཁྱབ་གདལ་ཆེ་བའི་ནད་རིགས་ཁག་ཅིག་གི་འབྱུང་རྐྱེན་དང་སྔོན་འགོག་གི་ཐབས་ལམ། དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལྷན་ཁང་གི་དགོས་པ་དང་དམིགས་ཡུལ་སོགས་ལ་བགྲོ་གླེང་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་ཉེ་ཆར་འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་ལགས་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ལ་ཕེབས་པའི་སྐབས་སུ། དབུས་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལྷན་ཁང་གི་དགོས་པ་དང་ལས་འགན། ལོ་ཤས་གོང་དུ་བོད་པ་བཙན་བྱོལ་བ་ཚོ་འཕྲོད་བསྟེན་ལྟ་སྐྱོང་གི་འགན་སྲུང་ལས་གཞི་ཞིག་གསར་གཏོད་བྱས་པ་དེ་གྲུབ་འབྲས་ཇི་ཙམ་ཐོན་ཡོད་མེད་སོགས་ལ་བཅར་འདྲི་ཞུས་པ་དེ་གཟིགས་རོགས་གནང་། འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་ལགས་དེ་རིང་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ཕེབས་པའི་སྐབས་དེ། ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་དེ་ནས་ད་བཙན་བྱོལ་བོད་གཞུང་ཟེར་ན་རེད། ཅིག་དབུས་བོད་མིའི་སྒྲིག་འཛུགས་ལ་ལྷན་ཁང་བདུན་ཡོད་པའི་ནང་གི་གཅིག་དེ་འཕྲོད་བསྟེན་ལྷན་ཁང་རེད། དང་པོ་དེ་ལ་འཕྲོད་བསྟེན་ལྷན་ཁང་གི་དགོས་པ་དང་དེ་ནས་ལས་འགན་གཙོ་བོ་དེ་ག་རེ་ག་རེ་རེད། འཕྲོད་བསྟེན་ལྷན་ཁང་དེ་ག་དུས་ཅིག་ག་གསར་འཛུགས་གནང་བ་རེད། ཐོག་མ་དེ་ལྟར་ལན་མ་ཞུ་སྔོན་ལ་ཡ་ཕྱི་ནང་ད་བོད་ཕྱི་ནང་གཉིས་ཀྱི་བོད་མི་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ད་རིང་ད་ང་ཚོ་དེ་འཕྲོད་བསྟེན་ལས་ཁུངས་ཀྱི་འདི་ཐོག་ལ་ད་ངོ་སྤྲོད་མདོར་བསྡུས་ཞུ་བ་ཡིན་ན། རྩ་བའི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་འདི་ད་ལས་ཁུངས་ནང་ནས་ད་ལས་ཁུངས་གསར་ཤོས་ཤིག་ཏུ་ཆགས་བསྡད་འདུག་ཐོག་མ་ཕྱི་ལོ་1981ནས་དུ་དབུ་འཛུགས་གནང་ཤག་དེ་ཡིན་དུས་ད་འཕྲོད་བསྟེན་ལས་ཁུངས་ཀྱི་ཕྱག་ལས་གནང་ཡ་རེད། ད་དམིགས་ཡུལ་གཙོ་བོ་འདི་རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གི་བཙན་བྱོལ་བོད་མི་ཚོའི་གི་འཕྲོད་བསྟེན་གྱི་ལྟ་སྐྱོང་གཟིགས་རྟོག་གནང་ཡ་འདི་རེད་ཤག་འདིའི་ནང་གི་གཙོ་བོ་གནང་ཡ་འདི་ད་སྔོན་འགྲོའི་འཕྲོད་བསྟེན་ལྟ་སྐྱོང་རེད། སྔོན་འགོག་གི་ལས་གཞི་རེད། སྨན་བཅོས་རེད། འདི་ནང་བཞིན་ཕྱི་བཅོས་ཀྱི་བཅོས་ཐབས་ཐོག་ད་ལྟ་ཨིན་ཇི་སྐད་ནས་ཞུས་ན་རི་ཧེ་བི་ལི་ཊེ་ཤན་དེ་འདྲའི་ཐོག་ལ་གནང་ཡ་འདི་གས་འདི་དམིགས་ཡུལ་གཙོ་བོ་གཅིག་ཏུ་ཆགས་བསྡད་ཤག་ད་འཕྲོད་བསྟེན་ལས་ཁུངས་འདི་གི་ད་སྒྲོམ་གཞི་རུ་ཅིག་ཞུ་བ་ཡིན་ན། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་མང་ཚོགས་ཀྱི་འཕྲོད་བསྟེན་གཟིགས་རྟོག་གནང་ཡ་འདི་གཙོ་བོ་ང་ཚོ་ད་ཐབས་ལམ་གཉིས་ཐོག་ནས་འདུག་གཟིགས་རྟོག་གནང་བསྡད་འདུག་དང་པོ་དེ་ང་ཚོ་སྲོལ་རྒྱུན་གྱི་བོད་ཀྱི་གསོ་བ་རིག་པའི་གི་སྨན་ཐོག་ནས་ཨ་ནི་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་བོད་ཀྱི་སྨན་རྩིས་ཁང་གི་ཡན་ལག་ཁག་54ཙམ་ཡོད་རེད། འདི་གའི་བརྒྱུད་བྱས་ཨ་ནི་མང་ཚོགས་ནང་ལ་ཡ་ཨ་ནི་ཅིག་སྲོལ་རྒྱུན་སྨན་ཐོག་ནས་སྤྱི་ཚོགས་འཕྲོད་བསྟེན་ཞབས་ཕྱི་ཞུ་ཡ་རེད། ཨ་ནི་ཐབས་ལམ་གཉིས་པ་དེ་ཨ་ནི་ཕྱི་ལུགས་ཀྱི་སྨན་ཐོག་ནས་ཨ་ནི་ང་ཚོ་དེ་འཕྲོད་བསྟེན་ལས་ཁུངས་ཀྱི་ཐད་ཀར་སྟངས་འཛིན་འོག་ལ་ཡོད་པའི་གི་སྨན་ཁང་ཡན་ལག་ལྔ་སྨན་ཁང་50ཙམ་ཡོད་རེད། ཨ་ནི་འདི་གའི་བརྒྱུད་བྱས་ཨ་ནི་ཕྱི་ལུགས་སྨན་ཐོག་ནས་ཨ་ནི་ཅིག་འཕྲོད་བསྟེན་གྱི་གཟིགས་རྟོག་གནང་ཡ་དེ་འདྲ་དུ་ཆགས་འགྲོ་འདུག་ལགས། ལགས་སོ། དེ་ནི་ད་ལྟ་གོང་བཀའ་བློན་གྱིས་ད་གཙོ་བོ་དེ་འཕྲོད་བསྟེན་ལྷན་ཁང་གི་འགན་དེ་རྒྱ་བལ་འབྲུག་གསུམ་ཟེར་དུས་ད་རྒྱ་གར་བལ་ཡུལ་འབྲུག་ཡུལ་དེ་ཡུལ་གྲུ་ཁག་གསུམ་ན་ཡོད་པའི་བོད་པ་བཙན་བྱོལ་བའི་གནས་སྟངས་གཟིགས་རྟོག་གནང་ཡ་དེ་གསུང་གི་འདུག་ད་ཅིག་སྔས་མ་དང་མ་འདྲ་བའི་ཡོངས་གྲགས་བོད་པ་བཙན་བྱོལ་བ་100000 དང་ཕྱེད་ཀ་ཙམ་ཡོད་ཟེར་གྱི་ཡོད་རེད། དེའི་ནང་ནས་ད་མང་པོ་ཅིག་ད་འཐོར་འགྲོ་གི་འདུག་དེ་བྱེད་དུས་ད་ད་ལྟའི་ཆ་དེ་རྒྱ་གར་བལ་ཡུལ་འབྲུག་ཡུལ་འདུག་ཨ་ན་བོད་པ་ཅིག་རོབ་ཙམ་བྱས་ན་ག་ཚོད་ཙམ་ཡོད་ཀྱི་རེད། ད་རྩ་བའི་གི་མི་འབོར་ཞིབ་བཤེར་2009གི་ད་ལྟ་འཆར་འགོད་ལས་ཁུངས་ཀྱི་མི་འབོར་ཞིབ་བཤེར་ཞིག་གནང་རེད། འདིའི་གཞི་བཟུང་བྱས་པ་ཡིན་ན་རྒྱ་གར་རྒྱ་བལ་འབྲུག་གསུམ་ནང་ལ་ཡང་མི་འབོར་དེ་ཕལ་ཆེར་10020000ཡས་མས་ཅིག་དེ་འདྲ་ཆགས་འགྲོ་འདུག་རྒྱ་གར་ནང་ལ་ཡང་མི་འབོར་དེ་མི་འབུམ་གཅིག་ཙམ་ཅིག་འདུག་ཆགས་འགྲོ་འདུག་ལགས། ད་རྩ་བའི་ད་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཐོག་ནས་སྤྱི་ཡོངས་ཀྱི་ད་ང་ཚོ་གི་ད་ལྟའི་ཆ་ལ་ང་ཚོ་བྱེད་ཐུབ་ས་འདི་ད་བཙན་བྱོལ་ནང་འདུག་ཆགས་བསྡད་ཡོད་རེད། ཡིན་ནའི་ད་ང་ཚོ་བརྒྱུད་ལམ་ཁག་ནས་ཡང་ཅིག་འཕྲོད་བསྟེན་གྱི་གོ་རྟོགས་སྤེལ་རེད། ཡང་དཔེར་ན་ཆ་བཞག་ན་མཚམས་མཚམས་དུས་འཁོར་དབང་ཆེན་སྐབས་སུ་རེད། ཡང་བོད་ནས་མང་པོ་ཞིག་ཕེབས་ཡོང་གི་ཡོད་རེད། དེ་འདྲའི་སྐབས་སུ་ཡང་ང་ཚོ་འཕྲོད་བསྟེན་གྱི་གོ་རྟོགས་དེ་འདྲ་སྤེལ་བའི་ཐོག་ནས་ཡང་ཐད་ཀར་ང་ཚོ་བོད་ནང་ལ་ཡང་ང་ཚོ་དེ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ནས་ཕ་གིའི་འཕྲོད་བསྟེན་ཐོག་ལ་གཟིགས་རྟོག་ཐད་ཀར་གནང་ཐུབ་ཀྱི་ཡོད་མ་རེད། ཡིན་ན་ཡང་ཅིག་གོ་རྟོགས་ལམ་ཐོག་ནས་ཡང་ཅིག་དྲ་རྒྱ་བརྒྱུད་ནས་རེད། ཡང་རྒྱ་གར་ནང་ལ་ཡང་གནས་གཟིགས་ལ་ཕེབས་མཁན་དང་དེ་གའི་བརྒྱུད་བྱས་ཡང་ང་ཚོ་དེ་འདྲའི་འདུག་སེ་གནང་ཐུབ་ཡོད་རེད་ཟེར་ན། ད་དེ་ནས་ཅིག་ད་རྒྱལ་ཁབ་གཞན་པ་རང་བཙན་ཡོད་པའི་རྒྱལ་ཁབ་ཅིག་གི་འཕྲོད་བསྟེན་ལྷན་ཁང་དང་དེ་ནས་བཙན་བྱོལ་བོད་གཞུང་གི་འཕྲོད་བསྟེན་ལྷན་ཁང་གཉིས་བསྡུར་བ་ཡིན་ན་ཅིག་གནས་སྟངས་མ་འདྲ་བའི་འོག་ནས་ཅིག་ཁྱད་པར་ཆེན་པོ་ཅིག་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཅིག་འཕྲོད་བསྟེན་བཀའ་བློན་ཁྱེད་རང་ཆ་བཞག་པ་ཡིན་ན་ཅིག་ཉི་མ་གཅིག་ག་དེ་ཕྱག་ལས་གཙོ་བོ་དེ་ག་རེ་ག་རེ་གནང་དགོས་ཡོད་རེད། ལགས། ད་རྩ་བའི་ད་རྡོ་རྗེ་ལགས་གསུངས་ནང་བཞིན་རེད། ང་ཚོ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་བོད་མིའི་སྒྲིག་འཛུགས་འདི་ད་རྩ་དོན་རྩོད་ལེན་གྱི་སྒྲིག་འཛུགས་ཆགས་ཀྱི་ཡོད་རེད། དེ་ཡིན་དུས་གཙོ་བོ་ད་ང་ཚོ་དམིགས་ཡུལ་གཙོ་བོ་ཁག་གཉིས་ཡོད་རེད་བ། བོད་ཀྱི་དཀའ་རྙོག་སེལ་ཡ་དང་། ཨ་ནི་གཉིས་པ་འདི་ད་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་ཚོ་གི་གཟིགས་རྟོག་གནང་ཡ། དེ་ཡིན་དུས་ད་འཕྲོད་བསྟེན་ལས་ཁུངས་ཀྱི་འགན་འདི་ཨ་ནི་ཅིག་མང་ཚོགས་བཙན་བྱོལ་ནང་ལ་ཡོད་པའི་གི་ད་བཙན་བྱོལ་རེད། ད་གཙོ་བོ་དེ་བཙན་བྱོལ་ནང་ལ་ཡོད་པའི་གི་བོད་མི་ཚོ་གི་འཕྲོད་བསྟེན་གཟིགས་རྟོག་གནང་ཡ་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་འདི་དང་འབྲེལ་བ་ཡོད་ཐོག་ནས་ད་འཕྲོད་བསྟེན་བཀའ་བློན་གྱི་ད་འགན་འཁྱེར་ཐོག་ནས་ ཕྱག་ལས་གཙོ་བོ་འདི་ད་ལས་ཀ་བྱེད་གཙོ་བོ་འདི་ད་འཕྲོད་བསྟེན་ལས་ཁུངས་ཀྱི་ད་སྤྱི་ཡོངས་ཀྱི་ད་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་ཁག་སྨན་རྩིས་ཁང་རེད། འདི་གའི་གི་ཡན་ལག་སྨན་ཁང་འདི་གའི་འདི་བརྒྱུད་བྱས་སྨན་ཁང་ད་ཕྱག་ལས་འདི་གའི་ག་འདྲས་སེ་འགྲོ་གི་ཡོད་མེད་རེད། འདི་ནང་བཞིན་ད་ང་ཚོ་འཕྲོད་བསྟེན་ལས་ཁུངས་ཐད་ཀར་སྟངས་འཛིན་འོག་ལ་ཡོད་པའི་སྨན་ཁང་འདི་གའི་འདི་ཕྱག་ལས་ག་འདྲས་སེ་འགྲོ་གི་ཡོད་མེད་རེད། འདི་ནང་བཞིན་ད་འཕྲོད་བསྟེན་ལས་ཁུངས་རང་གི་ད་ལས་ཁུངས་ཨ་མ་རང་གི་ཡང་ང་ཚོ་ལས་གཞི་མང་པོ་ཅིག་ད་སྨན་ཁང་བརྒྱུད་བྱས། སྨན་ཁང་ཡན་ལག་50་བརྒྱུད་བྱས་འདུག་ལས་གཞི་མང་པོ་ཞིག་ལག་ལེན་བསྟར་བསྡད་ཀྱི་ཡོད་རེད། དེ་ནང་བཞིན་ད་དགོན་སྡེ་ཁག་སྨན་ཁང་ཁག་རེད། སློབ་གྲྭ་ཁག་གི་བརྒྱུད་བྱས་མང་པོ་ལས་གཞི་མང་པོ་ཅིག་ང་ཚོ་འདུག་སྤེལ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་འདི་གའི་འདི་ལས་གཞི་འདི་གའི་འདི་ད་གང་ཐུབ་ཐུབ་ཅིག་ཚགས་ཚུད་ཡོང་ཡས་ད། ད་བཀའ་བློན་གྱི་འགན་འདི་ད་ལས་བྱེད་མཉམ་དུ་ད་མཉམ་རུབ་ཐོག་ནས་ང་ཚོ་ཕྱག་ལས་གནང་ཡས་ད་འདི་གའི་འདི་ད་ཅིག་འགོ་ཁྲིད་ཀྱི་ཅིག་ད་ག་ལ་ལམ་ཐོག་ནས་ད་གང་ཐུབ་ཐུབ་ཅིག་གནང་ཡས་རེད། ཨ་ནི་ཐག་གཅོད་འདུག་བྱས་རེད། འདི་ནང་བཞིན་ད་ཡང་བཀའ་བློན་གྱི་འགན་གཅིག་འདི་ད་འཕྲོད་བསྟེན་བཀའ་བློན་འགན་གཅིག་འདི་ད་བཀའ་བློན་བཀའ་ཤག་སྲིད་གཞུང་གི་ད་བཀའ་ཤག་གི་བཀའ་བློན་ཅིག་ཡིན་པའི་ཆ་ནས་ཡང་ཅིག་ཆབ་སྲིད་ཀྱི་གནས་སྟངས་རེད། འདི་གའི་ཐོག་ལ་ཡང་ད་ང་ཚོ་ཅིག་ག་ལ་ད་མཉམ་འཐུས་ཀྱི་འགན་ཅིག་ཡོད་རེད། ད་འདི་ཡིན་དུས་ཡང་བཀའ་ཤག་ནང་ལ་ཡང་བཀའ་ཤག་ལྷན་རྒྱས་ལ་འདུག་བཅར་ཡ་རེད། འདི་གའི་ཐོག་ནས་ཡང་ཅིག་ཐག་གཅོད་གནང་ཡ་འདི་གའི་དང་ཡང་བཀའ་བློན་ཕ་གིར་བཅར་བའི་ཐོག་ནས་ཡང་ཅིག་ང་ཚོ་བདུན་ཕྲག་རེ་རྟག་པར་ཞིག་ད་བདུན་ཕྲག་གཅིག་ལ་ཡང་བཀའ་ཤག་ལྷན་རྒྱས་ཐེངས་མ་གཉིས་ཚུགས་ཀྱི་ཡོད་རེད། འདི་གའི་ནང་ལ་ཡང་མཉམ་ཞུགས་གནང་བའི་ཐོག་ནས་ཡང་ཅིག་བཀའ་ཤག་གི་ད་མཉམ་འཐུས་ཐོག་ནས་ཐག་གཅོད་གནང་ཡ་ད་འདི་གའི་ཐོག་ལ་ཡང་ཅིག་མཉམ་ཞུགས་གནང་ཡ་ད་འདི་འདྲའི་འདྲ་ཞིག་ཆགས་འདུག་ལ། ལགས་སོ། དེ་ནས་ད་ལྟ་གོང་བཀའ་བློན་གྱིས་ཅིག་འཕྲོད་བསྟེན་ཁྱབ་ཁོངས་ན་ཡོད་པའི་སྨན་ཁང་ཁག་དང་དེ་འདྲ་གསུངས་སོང་། དེ་ནས་ད་སྤྱི་ཡོངས་ཀྱི་ཆ་ནས་ཅིག་རོབ་ཙམ་ཅིག་ཡིན་ན་བཙན་བྱོལ་སྤྱི་ཚོགས་ནང་འཕྲོད་བསྟེན་ལྷན་ཁང་གི་ཁྱབ་ཁོངས་ནང་ཅིག་སྨན་ཁང་ར་དེ་འདྲ་ག་ཚོད་ཙམ་ཡོད་ཀྱི་རེད། ད་ད་ལྟའི་ཆ་ལ་ང་ཚོ་སྤྱི་ཡོངས་ཀྱི་ད་སྨན་ཁང་50་ང་ཚོ་རྩིས་རྒྱག་གི་ཡོད་རེད། ད་ང་ཚོ་སྨན་ཁང་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། ང་ཚོ་བརྒྱུད་ལམ་ཁག་གཉིས་ཐོག་ནས། དང་པོ་དེ་སྲོལ་རྒྱུན་གྱི་སྨན་ཐོག་ནས་བོད་པའི་འཕྲོད་བསྟེན་ལས་ཁུངས་ཁྱབ་ཁོངས་སྨན་རྩིས་ཁང་ཡན་ལག་སྨན་ཁང་50་ལྷག་ཙམ་ཡོད་རེད། རྒྱ་གར་དང་བལ་ཡུལ་ནང་དེ་གའི་བརྒྱུད་བྱས་ཕྱི་ལུགས་ཀྱི་ཁ་ཚ་བོད་སྨན་གྱི་གསོ་བ་རིག་པའི་སྨན་ཐོག་ནས་མི་མང་གི་འཕྲོད་བསྟེན་གཟིགས་རྟོག་གནང་ཡ་རེད། ད་ཕྱི་ལུགས་ཀྱི་སྨན་ཐོག་ནས་ང་ཚོ་གཞིས་ཆགས་ཁག་ནང་ལ་ཡ་ད་གཞིས་ཆགས་ཁག་50་ལྷག་ཙམ་ནང་ལ་ཡ་ད་རྒྱ་གར་དང་བལ་ཡུལ་ནང་ལ་ཡ་སྨན་ཁང་50་ལྷག་ཙམ་ཅིག་ཡོད་རེད། ད་སྨན་ཁང་དེ་ང་ཚོ་ཆེ་འབྲིང་ཆུང་གསུམ་ལ་ནི། ད་སྨན་ཁང་ཆེ་ཁག་དེ་གའི་དེ་ད་མི་འབོར་ལ་དཔག་པའི་གི་ད་དཔེར་ན་གཞིས་ཆགས་སྦེ་ལ་ཀུའི་འདུག་ཆ་བཞག་པ་ཡིན་ན། ཨ་ནི་ཡང་སྨན་ཁང་གི་ཆེ་སྨན་ཁང་ཁག་ནང་ད་ཆེ་ཤོས་ཅིག་ཆགས་འདུག་འདི་ནང་བཞིན་རྡ་རམ་ས་ལ་བདེ་ལེགས་སྨན་ཁང་རེད། འདི་ནང་བཞིན་མོན་གྷོ་ལ་ཡང་ང་ཚོ་ད་ལྟ་DDR་སྨན་ཁང་འདོད་རྒུ་གླིང་གི་གཞིས་ཆགས་སྨན་ཁང་རེད། དེ་ནང་བཞིན་ད་སྨན་ཁང་ཆེ་ཁག་དེ་གའི་དེ་དེ་ག་ཆགས་བསྡད་ཡོད་རེད། དེ་ནང་བཞིན་ད་ཡང་སྨན་ཁང་འབྲིང་ང་འགྲོ་དཔེར་ཆ་བཞག་ན་ཨོ་རི་ས་གཞིས་ཆགས་རེད། ཀོ་ལི་གྷལ་རེད། ལ་དྭགས་རེད། དེ་གའི་ལ་ཡང་སྨན་ཁང་འབྲིང་ང་འགྲོ་བྱེད། ད་དེ་ནས་སྨན་ཁང་ཆུང་ང་ཁག་དེ་གའི་དེ་ད་དཔེར་ཆ་བཞག་ན་གཞིས་ཆགས་ཆུང་ཁག་དེ་གའི་ད་གཞིས་ཆགས་ཁག་ཅིག་ལ་ཡང་མི་འབོར་500་ནས་1000་ཙམ་ཡོད་མཁན་དེ་གའི་ལ་ཡང་ཅིག་སྨན་ཁང་ཆུང་ང་གྲས་ནང་དེ་འདྲས་འགྲོ་ཅིག་ཆགས་འདུག་ལ། ད་སྨན་ཁང་ཆེ་འབྲིང་ཆུང་གསུམ་དེ་ཚོ་ཅིག་ད་ཕྱི་ལུགས་སྨན་ཁང་དེ་ཚོ་ཅིག་ན་ཚ་རིགས་ཚད་ག་ཚོད་ཙམ་བར་དུ་ཅིག་བཅོས་ཐུབ་ཀྱི་རེད། ད་འཕྲོད་བསྟེན་སྨན་ཁང་ནང་ནས་བཅོས་མ་ཐུབ་པ་ག་འདྲ་ཚད་ག་འདྲ་འདྲ་ཅིག་ནས་ནི་རྒྱ་གར་འདྲ་དེ་འདྲ་གི་སྨན་ཁང་འགྲོ་དགོས་ཀྱི་རེད། ད་ཡང་ཅིག་ཕྱོགས་གང་ཐད་ཅིག་ནས་ཅིག་ད་གནས་སྟངས་ཀྱི་འོག་ནས་བོད་པ་བཙན་བྱོལ་བ་ཚོ་ཡང་ཅིག་རྒྱ་གར་ནང་བཞིན་གྱི་ད་མཐུན་རྐྱེན་དེ་ཡོད་ཀྱི་མ་རེད། རེད། ད་ད་ལྟ་ད་ཅི་གོང་དུ་ཞུས་ནང་བཞིན་རེད། ད་ཅི་ངོ་སྤྲོད་ཞུ་བའི་སྐབས་སུ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དམིགས་ཡུལ་གཙོ་བོ་འདི་ད་སྔོན་འགྲོའི་འཕྲོད་བསྟེན་ལྟ་སྐྱོང་གཟིགས་རྟོག་གནང་ཡ་འདི་ཆགས་བསྡད་ཀྱི་འདུག་ད་ང་ཚོ་ཨིན་ཇི་སྐད་ནས་ཞུས་ན་Primary Health Care། དེ་ཡིན་དུས་ག་ནི་སྔོན་འགོག་སྒང་ད་ཤུགས་རྒྱག་ཡ་འདི་གལ་ཆེ་ཤོས་ཅིག་ཆགས་ཡོང་དུས་ག་ནི་འདིའི་ཐོག་ནས་ད་ང་ཚོ་འཕྲོད་བསྟེན་ཁྱབ་ཁོངས་སྨན་ཁང་ཙམ་མ་ཡིན་པ་ཡང་སློབ་གྲྭ་ཁག་རེད། སློབ་གྲྭ་ཁག་བརྒྱུད་རེད། དེ་ནང་བཞིན་དགོན་སྡེ་ཁག་གི་སྨན་ཁང་བརྒྱུད་རེད། འདི་གའི་བརྒྱུད་བྱས་མང་ཚོགས་ནང་ལ་ཡ་འཕྲོད་བསྟེན་སྔོན་འགོག་གང་ཐུབ་ཐུབ་ད་གོ་རྟོགས་སྤེལ་ཡ་རེད། ཨ་ནི་འཕྲོད་བསྟེན་ལས་ཁུངས་ཀྱི་ཡང་ལས་གཞི་མང་པོ་ཞིག་སྤེལ་བསྡད་ཡོད་རེད། དཔེར་ན་མ་དང་བྱིས་པའི་འཕྲོད་བསྟེན། ཕྲུ་གུ་ལོ་5་མན་ཆད་ལ་ཡ་སྔོན་འགོག་ཁབ་རིན་མེད་ཐོག་ནས་རྒྱག་ཡ་རེད། དེ་ནས་བུད་མེད་སྦྲུམ་མ་འདི་གའི་ལ་ཡ་བརྟག་དཔྱད་ཀྱི་ད་རིན་མེད་བྱེད་ཡ་རེད། ཨ་ནི་ཡང་ག་ལ་བཅུད་སྨན་མཆོད་ཡ་ད་འདི་གའི་ཡང་ཅིག་ཆག་ཡང་ཐོག་གནང་ཡ་རེད། འདི་ནང་བཞིན་ཊི་བི་སྨན་བཅོས་རེད། འདི་གའི་ཐོག་ལ་ཡང་ང་ཚོ་75%་ནས་ད་ཊི་བི་རིམ་པ་དང་པོ་རུ་ཆ་བཞག་པ་ནི་75%་སོང་ཆག་ཡང་ཊི་བི་ཟེར་དུས་གློ་གཅོང་གི་ནད་དེ། ལའོ་ལའོ། གློ་ནད་ད་ལྟ་ཊི་བི་འདི་རེད། འདི་ནང་བཞིན་ད་འཕྲོད་བསྟེན་ལས་ཁུངས་ཀྱི་ད་འཕྲོད་བསྟེན་གྱི་ལས་གཞི་མང་པོ་ཞིག་སྤེལ་དགོས་པ་འདི་གའི་གོ་རྟོགས་ད་མང་ཚོགས་མཁྱེན་ཡ་ཆེད་དུ་འདི་གའི་མཐུན་རྐྱེན་བཞེས་ཡ་ཆེད་དུ་ཨ་ནི་ཡང་གོ་རྟོགས་སྤེལ་ཡ་རེད། འདི་གའི་འདི་ད་ང་ཚོ་གཙོ་བོ་ཆེ་ཤོས་ཅིག་ཆགས་བསྡད་འདུག་ད་སྨན་ཁང་ཆེ་ཁག་རེད། སྨན་ཁང་འབྲིང་ང་འདི་གའི་ལས་ང་ཚོ་སྨན་ཁང་ཁོ་ར་ཅིག་གང་ལ་གང་འཚམ་རྒྱ་ཆེན་པོ་ཡིན་པ་འདི་ནང་ལ་ཨེམ་ཆི་ཡོད་པ་བྱས། ཁྲག་བརྟག་དཔྱད་བྱེད་ས་ཡོད་པ། གློག་པར་རྒྱག་ས་ཡོད་པ། དེ་འདྲའི་ཐོག་ནས་ཨ་ནི་ཅིག་དེ་ལས་ན་ཚ་དེ་གའི་དེ་གང་ལ་གང་འཚམ་ཅིག་ད་དཔེར་ན་སྔོན་འགྲོའི་འཕྲོད་བསྟེན་ལྟ་སྐྱོང་ཙམ་མ་ཡིན་པ་ཡང་ནད་པ་སྨན་ཁང་ལ་བསྙེན་ས་ཡོད་པ། ཨ་ནི་སྨན་བཅོས་གང་ལ་གང་འཚམ་ཅིག་བྱེད་ཐུབ་པ་ཡོད་པ་དེ་འདྲའི་མཐུན་རྐྱེན་ཡོད་དེ་གོ། ད་སྨན་ཁང་ད་འབྲིང་ང་དང་འབྲིང་ང་ཁ་ཤས་བྱས་ད་ཆུང་ཁག་ད་གས་ལ་ད་ང་ཚོ་སྤྱིར་བཏང་ནས་སྨན་བཅོས་འདི་གས་དེ་ང་ཚོ་བྱེད་ཐུབ་ཀྱི་ཡོད་མ་རེད། དེ་ཡིན་དུས་ག་ནི་ད་སྨན་བཅོས་དུས་རྒྱུན་ཡིན་ན་ང་ཚོ་སྨན་བཅོས་རིམ་པ་ཁག་གསུམ་ཡོད་ཅེས་གནང་གི་འདུག་སྔོན་འགྲོའི་འཕྲོད་བསྟེན་ལྟ་སྐྱོང་བྱས། ད་དེ་ནས་ག་ས་སྨན་བཅོས་རིམ་པ་གཉིས་པ་སེ་ཀེན་ཌ་རི་ཁེར། དེ་ནང་བཞིན་སྨན་བཅོས་རིམ་པ་གསུམ་པ་ཊར་ཤི་རི་ཁེར། ད་འདི་གའི་རིགས་འདི་ཆ་ཚང་ད་ང་ཚོ་ཕྱི་ལོགས་ཀྱི་རྒྱ་གར་གཞུང་སྨན་ཁང་རེད། ཨ་ནི་སྒེར་གྱི་སྨན་ཁང་འདི་གའི་ལ་ང་ཚོ་བཏང་དགོས་ཡ་འདུག་ཆགས་འདུག་ཚུལ་ལའང་། ལགས་སོ། དེ་ནས་ད་ཅིག་འདས་པའི་ལོ་མང་པོ་ཅིག་གི་ནང་ཅིག་ད་བོད་པའི་གསོ་བ་རིག་པའི་སྨན་པ་ཡིན་ན་རེད། དེ་ཕྱི་ལུགས་སྨན་པ་ཡིན་ན་མང་པོ་ཅིག་ཐོན་ཡོང་གི་འདུག་དེ་ནས་ཕྱི་རྒྱལ་ཁག་དེ་འདྲ་བས་དེ་མང་པོ་ཅིག་ཡོང་གི་འདུག་འདུག་ཨ་རི་དུ་བ་ཡིན་ན་ཅིག་བོད་པ་སྨན་པ་སྨན་ཁང་ནང་ཕྱག་ལས་གནང་གི་ཡོད་དེ་འདྲ་ཁ་ཤས་ཡོད་རེད། དེ་འདྲ་སོང་ཙང་ད་ལྟ་ཅིག་བཙན་བྱོལ་སྤྱི་ཚོགས་ཀྱི་ནང་ན་ཅིག་བོད་པའི་ཕྱི་ལུགས་སྨན་པ་ཐོན་བསྡད་པ་དེ་འདྲ་མང་ལོས་ལོ་རེ་ག་ཚོད་ཐོན་འདུག་ལགས་འོང་། ད་ཕྱི་ལུགས་སྨན་པ་རྩ་བའི་གི་70ནང་འདི་བ་ནས་ད་བོད་པའི་བཙན་བྱོལ་ནང་ལ་ཅིག་རྒྱ་གར་གཞུང་ཐོག་ནས་རེད། ཨ་ནི་བོད་མི་སྒྲིག་འཛུགས་མཉམ་རུབ་ཐོག་ནས་ད་གཙོ་བོ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཨ་ནི་ཅིག་སྨན་པའི་གི་ཞབས་སྟེགས་འདི་འདྲས་འདུག་བོད་པའི་གི་ད་བཙན་བྱོལ་རྒྱ་གར་ནང་ལ་ཡོད་པའི་གི་བཙན་བྱོལ་བོད་པའི་སློབ་ཕྲུག་ཚོ་ལ་འདི་འདྲས་རག་པ་འདི་འདྲས་བྱུང་ཤག་ད་ལྟ་ཡིན་ནའི་མུ་མཐུད་ནས་ཡོད་རེད། ད་འདི་གའི་ད་ལྟའི་ཆ་ལ་དཔེར་ན་ས་མིག་གསུམ་ཡོད་རེད། སྨན་པའི་གི་ཞབས་སྟེགས་ས་མིག་གསུམ། དེའི་སྒང་ལ་ད་བོད་པའི་སློབ་ཕྲུག་ཚོ་རྒྱ་གར་སློབ་ཕྲུག་ནང་བཞིན་ཡང་ཅིག་འགྲན་བསྡུར་ཤུགས་ཆེན་པོ་བྱེད་མ་དགོས་ཐོག་ནས་ང་རང་ཚོ་གཅིག་པུ་ནང་ཚོ་འགྲན་བསྡུར་བྱས། ཨ་ནི་ད་ལྟའི་ཆར་ད་ལོ་ཁ་ཤས་སྔོན་ནས་འགྱུར་བ་ཅིག་ཐེབས་བྱས། སྤྱི་ཡོངས་ཀྱི་རྒྱ་གར་སྤྱི་ཡོངས་ནང་ལ་འགྲན་བསྡུར་བྱས། ཡིན་ན་ཡང་བརྒྱ་ཆ་འདི་50མ་གཏོགས་ལོན་མི་དགོས་ཐོག་ནས་ཡང་ཅིག་ཞབས་སྟེགས་རག་དེ་འདྲའི་ཐོག་ནས་ད་ལྟ་བར་དུ་བོད་པའི་གི་ད་ཕྱི་ལུགས་ཀྱི་སྨན་པ་ཐོན་འདུག་ཕལ་ཆེར་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་ཤེས་པ་དེའི་ནང་ཕལ་ཆེར་གྲངས་ཀ་80ལྷག་ཙམ་ཅིག་འདུག་དེ་ཡིན་དུས་ད་ལྟའི་ཆར་ད་ང་ཚོ་བཙན་བྱོལ་ནང་ལ་ད་ལྟ་བོད་པའི་གཞིས་ཆགས་ཁག་རེད། ནང་ལ་ཡ་ཕྱག་ལས་གནང་མཁན་ཨེམ་ཆི་ད་ལྟའི་ཆར་ཨེམ་ཆི་19ཙམ་ཆགས་བསྡད་འདུག་བོད་པའི་དགོན་སྡེ་ཁག་རེད། སློབ་གྲྭ་ཁག་རེད། ཨ་ནི་དེ་ནང་བཞིན་ང་ཚོ་འཕྲོད་བསྟེན་ཁྱབ་ཁོངས་ཐད་ཀར་ཁྱབ་ཁོངས་འོག་ལ་སྨན་ཁང་དེ་གའི་ནང་ལ་ཨེམ་ཆི་19ཙམ་འདུག་ཆགས་བསྡད་འདུག་ལགས། ལགས་སོ། ད་དེ་ནི་ལོ་ཁ་ཤས་ཅིག་གི་གོང་དེ་འཕྲོད་བསྟེན་ལྷན་ཁང་གི་འགན་འཁྱེར་ནས་ཅིག་བོད་པ་བཙན་བྱོལ་བ་དེ་ཚོ་ཅིག་ན་ཚ་དེ་འདྲ་བྱུང་བ་ཡིན་ན་ཅིག་འཕྲོད་བསྟེན་ཉེན་སྲུང་གི་དེ་འདྲ་ལས་འཆར་ཅིག་ལས་གཞི་ཅིག་འགོ་བཙུགས། ཅིག་ཟླ་བ་ཟླ་བ་ཅིག་སོ་སོ་གི་ཅིག་ལོ་རེ་ཡིན་ན་རེད། ཟླ་བ་ཟླ་བ་ཡིན་ན་ཅིག་སོ་སོའི་ངོས་ནས་ཅིག་སྨན་ཡོན་གྱི་དོད་དེ་ཅིག་ན་གི་ཡོད་ན་མེད་ན་ཡར་བསྡུས། དེ་ནས་ད་རྗེས་མ་ན་བའི་སྐབས་དེ་འཕྲོད་བསྟེན་གྱི་སྨན་ཡོན་གནང་ཡ་དེ་འདྲ་ལས་གཞི་ཅིག་འགོ་བཙུགས་སོང་། རེད། ད་ལས་གཞི་དེ་ཕན་ཐོགས་ག་འདྲ་འདྲ་ཅིག་ཡོང་གི་འདུག་ད་ལས་གཞི་དེ་ད་ལྟ་ལས་གཞི་དེ་ལ་ཡང་ང་ཚོ་བཙན་བྱོལ་བོད་མིའི་སྨན་བཅོས་ལྟ་སྐྱོང་ལས་གཞི་ལ་འདུག་ཞུ་བ་རེད། ད་ལས་གཞི་འདི་ཐོག་མར་ང་ཚོ་ད་ལོ་གསུམ་སྔོན་ནས་འདུག་འགོ་ཚུགས་པ་རེད། ད་གཙོ་ལས་གཞི་འདིའི་འཆར་གཞི་འདི་འདི་སྔའི་བཀའ་བློན་ཟུར་པ་ཇོ་བེ་ལགས་སྐབས་སུ་འདུག་འཆར་གཞི་བཏིང་བཞག་པ་ཅིག་ཆགས་བསྡད་ཀྱི་འདུག་ད་ལས་གཞི་འདི་ད་དངོས་སུ་ལག་ལེན་འཁེལ་འདི་ད་ང་ཚོ་ད་བཀའ་ཤག་སྐབས་14སྐབས་སུ་ད་2012ཀྱི་ཕྱི་ཟླ་4པའི་གི་ཚེས་1ནས་ད་ལས་གཞི་དངོས་སུ་ང་ཚོ་ལག་ལེན་དུ་བསྟར་བ་རེད། ད་ལས་གཞི་འདི་གི་ད་དམིགས་ཡུལ་གཙོ་བོ་དེ་ག་ལབ་ན་ད་ལྟ་བར་དུ་ང་ཚོ་སྔོན་འགྲོའི་འཕྲོད་བསྟེན་ལྟ་སྐྱོང་ལ་གཟིགས་རྟོག་གནང་བསྡད་ཀྱི་ཡོད། ད་ན་ཚ་ཚབས་ཆེ་རིགས་བྱུང་བའི་སྐབས་སུ་དཔེར་ན་ཅིག་ཁྲག་ཤེད་མཐོ་བོ་འབར་བྱས་ཡང་སྨན་ཁང་སྨན་པ་ཆེད་ལས་པ་སྨན་ཁང་ཆེ་ཁག་རིགས་བསྟེན་གར་འགྲོ་དགོས་ཡ་དང་ཡང་གཤག་བཅོས་ཆེ་ཁག་རིགས་བྱེད་དགོས་ཡ། དཔེར་ན་ཕྲུ་གུ་སྐྱེ་ཡ་དེ་གི་ཡང་གཤག་བཅོས་ལམ་ནས་སྐྱེ་དགོས་ཡ་དང་། ཡང་དཔེར་ན་ས་ཆ་ཆུང་ཁག་དེ་གའི་ལ་ཡང་ང་ཚོ་སྨན་ཁང་འདི་ཚད་དང་ལྡན་པ་མི་འདུག་ག་ནི་ཡང་སྨན་ཁང་ལ་ཕྲུ་གུ་སྐྱེ་གར་འགྲོ་དགོས། དེ་གའི་རིགས་དེ་དཀའ་ངལ་ཡོད་པའི་སྐབས་སུ་ཡང་ཅིག་ཕྱི་ལོགས་སྨན་ཁང་ལ་མ་འགྲོ་རང་འགྲོ་ཆགས་ཡོང་དུས་ག་ནི་ཨ་ནི་དཔལ་འབྱོར་ཐོག་ནས་དཀའ་ངལ་ཆེན་པོ་ཞིག་ཆགས་བྱས། ཨ་ནི་རང་བཞིན་གྱིས་ད་འདིའི་ཐོག་ནས་ཨ་ནི་སྨན་བཅོས་དེ་གའི་དུས་ཐོག་ལ་མ་རག་བྱས་མང་ཚོགས་ནང་ལ་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་ཡིན་དུས་དེ་སྔོན་ད་སྨན་བཅོས་ལྟ་སྐྱོང་ལས་གཞི་འགོ་མ་བཙུགས་སྔོན་ལ་ཡ་ད་ཛ་དྲག་སྨན་བཅོས་ལ་ལས་གཞི་ཅིག་ཡོད་རེད། ཛ་དྲག་སྨན་བཅོས་ལས་གཞི་འདིའི་ཐོག་ནས་རྩ་བའི་གི་ད་ང་ཚོ་ཉམ་ཐག་ཉམ་ཐག་ཞུ་ཡས་དེ་འདྲ་འདི་ཅིག་ཡོད། ད་ཉམ་ཐག་ཁ་པ་དང་ང་པ་ཉམ་ཐག་རྒན་གཅོང་མགོན་མེད་དང་ལོ་གཞོན་ནད་མནར་ལ་ནི་དེ་གས་ལ་ཡ་ད་བོད་མི་སྒྲིག་འཛུགས་ངོས་ནས་འགྲོ་སོང་ཆ་ཚང་ད་འཕྲོད་བསྟེན་ལས་ཁུངས་ཐོག་ནས་འགྲོ་སོང་ཆ་ཚང་ནར་གཏོང་དུ་གནང་བསྡད་ཀྱི་ཡོད་རེད། འདི་ནང་བཞིན་བོད་མི་སྒྲིག་འཛུགས་ཀྱི་ལས་བྱེད་རེད། ཨ་ནི་ཅིག་མཛད་གཙོ་རྣམ་པ་རེད། ལས་བྱེད་འབྲེལ་ཡོད་པ་དེ་གས་ལ་ཡ་སྨན་བཅོས་མཐུན་རྐྱེན་ཆ་ཚང་ཞིག་ད་ཁོང་ཚོ་ལ་ཡ་ད་ཅིག་འཕྲོད་བསྟེན་ཉེན་སྲུང་ཡོད་པ་ནང་བཞིན་ཆགས་བསྡད་ཀྱི་འདུག་ད་དེ་མིན་མི་འབོར་ད་བྱིངས་ད་ཕལ་ཆེར་80ད་90ལ་ཡ་ཨ་ནི་ཅིག་འཕྲོད་བསྟེན་ཉེན་སྲུང་འདི་མེད་ཡིན་དུས་ག་ནི་དཀའ་ངལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་དེ་ཡིན་དུས་དེ་འདྲའི་ཐོག་ནས་ད་སྨན་བཅོས་ལྟ་སྐྱོང་ལས་གཞི་འདི་འདུག་འགོ་བཙུགས་ཤིག་འདུག་ཆགས་བསྡད་ཀྱི་འདུག་དེ་ཡིན་དུས་ཛ་དྲག་སྨན་བཅོས་ཀྱི་ལས་གཞི་འདི་འདི་སྔོན་ལ་ཡ་ད་ཉམ་ཐག་དང་ལས་བྱེད་འབྲེལ་ཡོད་དང་མཛད་གཙོ་རྣམ་པ་དང་ཨ་ནི་སྲི་ཞུ་བ་མ་ཡིན་པ་ཚོ་ལ་ཡ་ད་ཛ་དྲག་སྨན་བཅོས་ཐོག་ནས་ད་སྨན་བཅོས་ཅིག་ཆེ་ཁག་རིགས་བྱེད་པའི་སྐབས་སུ་ད་བརྒྱ་ཆ་1གནང་ཡ་གི་གནང་སྲོལ་ཞིག་འཕྲོད་བསྟེན་ལས་ཁུངས་ཀྱི། དེ་ཡིན་དུས་ཀ་ད་བརྒྱ་ཆ་དེ་གི་ཅིག་ཁོ་ཅིག་ཧ་ལས་པ་ཅིག་ད་མི་མང་ལ་འདོད་པ་ཁེངས་པ་ཅིག་ ཐུགས་ཕན་གསོས་ཀྱི་ཡོད་ས་མ་རེད། དེ་ཡིན་དུས་ག་ནི་ད་འདིའི་ཐོག་ནས་ད་དེ་སྔོན་བཀའ་བློན་ཐོག་ནས་དགོངས་པ་ཆེན་པོ་ཞིག་བཞེས་པའི་ཐོག་ནས་འདུག་སེ་ལས་གཞི་འདི་འདུག་སེ་འཆར་གཞི་བཏིང་བཞག་དེ་ཡིན་དུས་འཆར་གཞི་བཏིང་བའི་ཐོག་ནས་ད་གཙོ་བོ་དམིགས་ཡུལ་དེ་མི་མང་མང་བྱིངས་ལ་མི་མང་90%ལ་ཡ་འཕྲོད་བསྟེན་ཉེན་སྲུང་དེ་མེད་དུས་ག་ནི་དཀའ་ངལ་ཆེན་པོ་ཞིག་ཆགས་ཡོང་དུས་ག་ནི་ད་འདི་འདྲའི་ཐོག་ནས་མི་མང་གི་དང་དུ་བླངས་ཅིག་ད་མི་ཆེ་ང་ཚོ་ད་རང་བཙན་རྒྱལ་ཁབ་ནང་བཞིན་ཡང་ཅིག་སོ་སོའི་གསོལ་ཕོགས་ནི་ད་ཡིན་མིན་ལ་བསམ་ཡ་ཁ་ཐུག་གསོལ་ཕོགས་ནི་བཅད་འགྲོ་གོ་ར། དེ་འདྲ་ནི་ང་ཚོ་བྱེད་ས་མེད་དུས་ག་ནི་ད་དང་དུ་བླངས་བྱས་ཡང་འདི་ནང་ལ་ཡ་སྨན་བཅོས་བདག་སྐྱོང་ལས་གཞི་ནང་ལ་ཡ་འཛུལ་ཡ་གི་འདུག་ཆ་རྐྱེན་ཅིག་ང་ཚོས་བསྐྲུན་པ་རེད། དེ་ཡིན་དུས་ག་ནི་ད་ལྟའི་ཆ་ལ་ད་སྨན་བཅོས་བདག་སྐྱོང་གི་ལས་གཞི་འདི་འགོ་བཙུགས་བྱས་ལོ་གསུམ་འགྲོ་དུས་ག་ནི་ད་ལྟ་ད་ལོ་ང་ཚོ་ད་ལོ་བཞི་པ་འདི་ལ་ཡ་ཁ་གཏད་དགོས་རེད། ལོ་བཞི་པ་འདི་ནང་ད་དང་པོ་འདི་བསྡུར་བ་ཞིག་ན་ལོ་དང་པོ་འདི་ནང་ལ་ཡ་ང་ཚོ་ད་འདི་ནང་ལ་འཛུལ་ཞུགས་གནང་མཁན་མི་8000་བྱུང་སོང་། རྒྱ་གར་ནང་ད་ད་ལྟའི་ཆར་རྒྱ་གར་མ་གཏོགས་བཙུགས་ཡོད་མ་རེད། རྒྱ་གར་དེ་ཡིན་དུས་ལོ་དང་པོ་ལ་ཡ་8000། གཉིས་པ་ལ་ཡ་10000། ལོ་གསུམ་པ་ལ་ཡ་13000། དེ་ཡིན་དུས་ད་ད་ལྟ་ལོ་བཞི་པ་དེ་ལ་ཡ་ང་ཚོ་ད་ལྟ་དེ་ནང་ལ་ཡ་འཛུལ་ཞུགས་གནང་ཡ་གི་གོ་སྐབས་དེ་ད་དུང་ང་ཚོ་བསྐྱར་དུ་དུ་མང་པོ་ཅིག་འདུག་གནང་བསྡད་ཡོད། གང་ལ་སྔོན་ཕྱིན་ན་དུས་ཚོད་འདི་ཕྱི་ཟླ་3པའི་ཚེས་31ལ་ཡ་མཚམས་བཞག་ཡོད་རེད། དེ་ཡིན་དུས་ཡང་དུས་དེ་ད་ང་ཚོས་ད་ལོ་དཔེ་ཆ་ཟླ་ཉིན་ལོ་ལ་ང་ཚོ་ད་གཙོ་བོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་རེད། ཨ་ནི་ཅིག་ཨ་རིའི་སྲིད་གཞུང་ཐོག་ནས་ཨ་ནི་བོད་མི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ལ་ཡ་ཅིག་ས་ཡ་3.2ད་ཌོ་ལར་འདུག་སེ་རག་ཡིན་དུས་ག་ནི་དེའི་ཐོག་ནས་ད་དེའི་གི་འགྲོ་སོང་ཕོན་ཆེ་ཤོས་འདི་ད་ང་ཚོ་50%ལྷག་ཅིག་སྨན་བཅོས་བདག་སྐྱོང་ལས་གཞི་འདི་ད་མི་མང་གང་མང་མང་ལ་ཁྱབ་ཐུབ་ཡ་གི་དེ་འདྲའི་དམིགས་ཡུལ་ཟིན་པའི་ཐོག་ནས་མི་300000ལ་ཡ་ད་སྨན་བཅོས་བདག་སྐྱོང་ལས་གཞི་གི་བསྡུ་ཆ་འདི་ཨ་ནི་70%འདི་ད་USAID ད་ལྟ་ཨ་རིའི་སྲིད་གཞུང་གི་རོགས་དངུལ་ཐོབ་པ་འདི་ནས་མར་གནང་ཡ་གི་འདུག་བྱས་བྱས་འདི་ཡིན་དུས་ག་ད་འདི་གྲངས་ཀ་300000འདི་ད་དུང་མ་ལོངས་དུས་ད་དུང་ང་ཚོ་གོ་སྐབས་ད་སྤྲད་བཞིན་པ་རེད། དེ་ཡིན་དུས་ཉེ་ཆར་ད་ང་ཚོ་ད་ལྟ་དགོན་སྡེ་ཁག་ང་ཚོ་གོ་སྐབས་དང་པོ་དེ་ད་ང་ཚོ་འདི་བྱས་རེད། གོ་སྐབས་དང་པོ་དེ་ཕུལ་བའི་སྐབས་སུ་ད་འདི་ནང་ལ་ཡ་མི་མང་ད་ཕྲུ་གུ་ལོ་3ཡན་ཡོད་མཁན་རེད། འདི་ནང་བཞིན་ཡང་ཉམ་ཐག་ནང་ལ་མ་ཡིན་པ་ཡང་སྐྱོ་བོ་ཡོད་མཁན་རེད། སྨན་བཅོས་བདག་སྐྱོང་ལས་གཞི་ནང་སྔོན་ནས་འཛུལ་ཞུགས་གནང་མཁན་ཚོ་ལ་ཡང་ཁོང་ཚོ་ལ་ཡ་ཅིག་གུན་གསབ་འདྲ་ཅིག་ད་incentive་འདྲ་ཅིག་གནང་ཡ་རེད། འདི་ནང་བཞིན་ད་ཡང་དགོན་སྡེ་ཁག་གི་གྲྭ་བཙུན་རྣམ་པ་ཚོ་ལ་ཡ་འདི་ནང་ལ་ཡ་མཉམ་ཞུགས་གནང་བ་ཅིག་ཡིན་ན་འདི་ནས་70%ཆག་ཡང་འདུག་གནང་ཡ། དེ་འདྲས་ཅིག་ང་ཚོ་གོ་སྐབས་ཕུལ་བྱས་ད་ལྟའི་ཆ་ལ་ད་དུང་300000འདི་མ་ལོངས་འདི་ང་ཚོ་བསྐྱར་དུ་ད་ལྟའི་མུ་མཐུད་ནས་གོ་སྐབས་སྣོན་པ་གནང་དང་གནང་བཞིན་པ་ཅིག་ཆགས་བསྡད་ཡོད། དེ་ད་ཡིན་དུས་ག་ནི་ད་ཉེ་བའི་ཆར་ང་ད་ལྟ་ཕ་ནས་གུང་སེང་མ་ཐོན་སྔོན་ལ་འདུག་རྩིས་ཡིན་དུས་ག་ནི་སྨན་བཅོས་བདག་སྐྱོང་ལས་གཞི་འདི་ནང་ལ་འཛུལ་ཞུགས་གནང་མཁན་མི་2000ལྷག་ཅིག་འདུག་ཆགས་བསྡད་ཡོད། དེ་འདྲ་ཅིག་དེ་འདྲ་ད་ལྟ་ཁྱེད་རང་གོང་དུ་གསུངས་པ་ནང་བཞིན་བོད་པ་བཙན་བྱོལ་མི་འབོར་མང་པོ་ཅིག་ད་མང་ཆེ་བ་ཞིག་ཆགས་ཁག་ཡོད་ཀྱི་རེད་དེ། ད་དེ་མང་པོ་ཅིག་ཡང་དགོན་སྡེ་ཁག་དང་དེ་ནས་སློབ་གྲྭ་མང་པོ་ཅིག་ཡོད་རེད། དེ་ཚོ་ཡིན་དུས་ཅིག་དགོན་སྡེ་ཁག་དང་སློབ་གྲྭ་འདི་ཚོ་ཅིག་མང་ཙམ་འཕྲོད་བསྟེན་གྱི་དེ་ལས་འཆར་འདིའི་ཁོངས་ལ་རྦད་དེ་ཞུགས་ཡས་དེ་ཚོ་ཅིག་ཐབས་ལམ་ཡིན་ན་རེད། ཅིག་གོ་སྐབས་ཡིན་ན་ཅིག་ཆེ་ཙམ་སྤྲད་ཡ་ར་འདི་གར་གར་ཅིག་གནང་དགོས་ཡོད་རེད། ད་ལྟ་ཅིག་གོང་བཀའ་བློན་བཀའ་མོལ་གསུང་སྟངས་ཉན་པ་ཡིན་ན་དགོན་སྡེ་ཁག་དེ་ཚོ་ཅིག་མང་པོ་ཅིག་ཞུགས་ཀྱི་མེད་པ་འདྲ། དེ་ཡིན་པ་ཡིན་ན་ཁོང་ཚོ་མ་ཞུགས་པ་དེ་ག་རེ་བྱས་ནས་མ་ཞུགས་པ་རེད། ད་དེ་རྒྱུ་མཚན་མང་པོ་ཞིག་འདུག་ད་གཙོ་བོ་ང་ཚོའི་རྩ་བའི་ད་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་གྱི་ལྟ་སྐྱོང་གཟིགས་རྟོག་གནང་ཡ་འདི་ད་ང་ཚོ་དགོན་སྡེ་ཁག་དང་སློབ་གྲྭ་ཁག་དང་གཞིས་ཆགས་ཚང་མ་ལ་ང་ཚོ་ལས་འགུལ་གང་མང་སྤེལ་ཐུབ་ཡ་གི་འབད་བརྩོན་ཞུ་བསྡད་ཀྱི་ཡོད་རེད། དེ་ཡིན་དུས་ད་དགོན་སྡེ་ཁག་ནས་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་འཛུལ་ཞུགས་ད་ཅིག་གནང་ཡ་ད་ཅིག་ག་ལོག་ད་ཁག་པོ་འགྲོ་བཞིན་ཡོད་དེ་རྒྱུ་མཚན་ཁག་གཉིས་ཆགས་བསྡད་འདུག་རྩ་བའི་གི་དང་པོ་དེ་ད་ཡང་ང་ཚོ་དེ་ད་སྨན་བཅོས་ལྟ་སྐྱོང་ལས་གཞི་ནང་འཛུལ་ཞུགས་གནང་བའི་སྐབས་སུ་དུ་ཚོགས་མི་དེ་དབྱེ་བ་ཁག་གཉིས་སུ་སྤེལ་དགོས་རེད། ནང་མི་གི་ཚོགས་མི་ཅིག་དང་ཡང་ཅིག་མི་རང་རང་གི་ཚོགས་མི་ཞིག་ད་དགོན་སྡེ་ཁག་གི་ད་ཁོ་ནང་མི་ཅིག་ཡིན་པ་ནང་བཞིན་ཁོ་ཚོགས་པ་ཅིག་ནང་ཞུགས་ཀྱི་ཡོད་ཙང་གྲྭ་པ་ལྔ་རེ་ཅིག་མཉམ་དུ་བསྡོམས་བྱས་ཨ་ནི་ད་མི་ལྔ་ལྔ་ལྔ་ཅན་ཞིག་བཟོ་དགོས་ཀྱི་ཡོད་རེད། དེ་ཡིན་དུས་ཀ་འདིའི་ཐོག་ནས་ཡང་ཅིག་དཀའ་ངལ་ཅིག་འཕྲད་འདུག་ཁོ་རང་ཚོ་ནང་མི་དང་སྐྱིད་སྡུག་དང་ཚང་མ་ཁ་ཁ་ཡིན། དེ་ཡིན་དུས་ཀ་ནི་ང་ཚོ་མི་ལྔ་ལྔ་འཛུལ་ཡ་དཔེ་ཁག་པོ་འདུག་བྱས་ཙང་མི་ལྔ་ལྔ་འཛུལ་བ་ཞིག་ན་མི་གཅིག་ན་བྱས་མི་གཅིག་དེ་100000ཁྱེར་འགྲོ་བཞག་པ་ཞིག་ཡིན་ན། ད་དུས་ལོ་གཅིག་ནང་ད་ཟླ་བ་10ལྷག་སོང་། ད་དེ་ལ་གཞན་པ་ཚོས་ང་ཚོ་ག་བྱེད་དགོས་རེད། དེ་འདྲའི་ཐོག་ནས་ཡང་རྒྱུ་མཚན་ཁག་ཅིག་ཡོང་བསྡད་ཀྱི་འདུག་ད་རྒྱུ་མཚན་གཉིས་པ་དེ་ཡང་དེང་སང་ང་ཚོ་དགོན་སྡེ་ཁག་ནང་ལ་ཡང་གྲྭ་བཙུན་ཁག་45%ཅིག་ཧི་མ་ལ་ཡའི་རི་རྒྱུད་ད་བོད་པ་མ་ཡིན་པ་ཡིན་དུས་ཀ་ནི་དེ་འདྲའི་ཐོག་ནས་ཡང་སྨན་བཅོས་ལྟ་སྐྱོང་ལས་གཞི་ནང་ལ་ཡང་འཛུལ་ཞུགས་གནང་ཡ་གི་ཆ་རྐྱེན་གཙོ་བོ་དེ་ ཨ་ནི་ཁོ་བོད་པ་ཡིན་པ་བཙན་བྱོལ་བོད་མི་ གཅིག་བཏང་ན་ཁོང་ཚོ་དགོས་གལ་ཡོད་ཀྱི་མ་རེད། ལགས། ད་དེ་ད་ཁོ་རང་ཚོས་ད་དགོས་ཡ་གི་ཅིག་རྒྱུ་མཚན་ཅིག་བཤད་ཡོང་གི་རེད། ད་འདི་འདྲ་གསུང་གི་འདུག་དེ་ཡིན་དུས་ད་ཡིན་ནའི་ད་ང་ཚོ་ད་སྒྲིག་འཛུགས་ཀྱི་ཡང་ང་ཚོ་བཅའ་ཁྲིམས་རེད། ཨ་ནི་འདི་འདྲ་ཡིན་དུས་ག་ནི་ཡང་དེབ་སྐྱེལ་ཚོགས་པ་ཅིག་དེ་ཡིན་དུས་ག་ནི་བོད་པ་རང་ལ་ལྟ་སྐྱོང་བྱེད་ཀྱི་དེབ་སྐྱེལ་ཚོགས་པ་ཅིག་ད་འཕྲོད་བསྟེན་ལས་ཁུངས་ཅིག་ཡིན་དུས་ག་ནི་དེ་འདྲའི་ཐོག་ནས་ཡང་ཅིག་ཧི་མ་ལ་ཡའི་རི་རྒྱུད་དེ་ཡང་ཁོང་ཚོ་ཟུར་དུ་བཞག་ཡ་དཀའ་ངལ་འཕྲད་ཡ་དང་དེ་འདྲའི་གི་ཡང་རྒྱུ་མཚན་ཁག་ཅིག་འདུག་ད་ཡང་ཅིག་ཡ་རོགས་ཚོགས་ཅིག་རག་བྱས་དངུལ་ཆ་ཚང་གནང་གི་ཡིན་གསུངས་དུས་ག་ནི་ད་ཡང་དེ་འདྲའི་ཡང་རྒྱུ་མཚན་ཡང་དེ་འདྲའི་ལ་ཡང་གལ་བ་མེད་པ་བཟོ་ཞིག་འདུག་ད་དེ་ནི་ད་བཙན་བྱོལ་སྤྱི་ཚོགས་ཀྱི་བོད་པ་ཚོ་མཚོན་པ་ཡིན་ན་ཅིག་ན་ཚ་གཙོ་བོ་དེ་མང་ཆེ་དེ་ག་རེ་ག་རེ་ཡོང་གི་འདུག་ད་བཙན་བྱོལ་ནང་ལ་ཡ་ད་དཀའ་ངལ་ཆེ་ཤོས་དེ་ད་མུ་མཐུད་ནས་ད་ལྟའི་འགོས་ནད་གློ་ནད་ཊི་བི་ནད་གཞི་དེ་འདུག་ཆགས་བསྡད་འདུག་ད་ནི་རྩ་བའི་60 70་འདྲ་བ་བརྩིས་པ་ཞིག་ན་ད་ལྟའི་ཆ་སྤྱི་ཡོངས་ཀྱི་ད་ཊི་བི་ནད་གཞི་དེ་གང་ཉུང་ཉུང་ཞིག་ཆགས་བསྡད་ཡོད་རེད། ཡིན་ན་ཡང་ད་ཡང་ཕྱིས་སུ་ད་བར་ལམ་ནས་ད་ཊི་བི་རིམ་པ་གསུམ་པ་རིམ་པ་གཉིས་པ་ལ་ནི་MDR Multi Drug Resistant TB དེ་འདུག་ཊི་བི་རིམ་པ་དང་པོ་གི་སྨན་འདི་གི་ན་ཚ་དེ་ལས་མ་སུ་ཐོག་ནས་སྨན་འདི་ད་དུས་ཚོད་སྨན་བཅོས་ཡིན་ནས་ད་ལོ་2་ལྷག་བཏང་དགོས། དེའི་རིགས་ད་ཡང་ན་ཚ་ཊི་བི་རིམ་པ་གཉིས་པ་རིགས་འདི་ཡང་གང་ལ་འཚམ་མང་པོ་ཡོད་ངེས། གཉིས་པ་དེ་ད་དཀའ་ངལ་ཆེ་ཤོས་དེ་ད་ལྟ་མཆིན་པའི་གཉན་ཚད་ནད་གཞི་དེ་མང་པོ་ཞེ་ཞིག་འདུག་དེ་ད་བོད་པའི་ང་ཚོ་ད་ཟླ་ཉིན་ལོ་ལ་ང་ཚོ་ད་ཞིབ་འཇུག་ཞིག་གནང་བ་རེད། ཞིབ་འཇུག་ཞིག་གནང་འདུག་ག་ནི་དེའི་ནང་ནས་ད་བརྒྱ་ཆ་བོད་པའི་སྤྱི་ཚོགས་ནང་ལ་ཡང་བརྒྱ་ཆ་8་ནས་11་ཨ་ནི་ཅིག་མཆིན་པའི་གཉན་ཚད་ནད་གཞི་ཡོད་པ་ཅིག་ཆགས་ཡོང་གི་འདུག་དེ་ནས་གསུམ་པ་དེ་ད་ཀན་སར་རིགས་འདི་མང་པོ་ཞིག་ཡོང་གི་འདུག་ཕྱིས་སུ་ད་བར་ལམ་ནས་ད་ཡང་བོད་པའི་དཔལ་འབྱོར་གནས་སྟངས་དེ་གང་ལ་གང་འཚམ་ཡག་པོ་ཆགས་ཡོང་འདུག་ག་ནི་ཡང་ཅིག་ཕྱི་རྒྱལ་ཁབ་ནང་ཡོད་ནང་བཞིན་ཅིག་ན་ཚ་ཅིག་ཁྲག་ཤེད་རིགས་དང་གཅིན་སྙི་ན་ཚ་དང་ཀན་སར་རིགས་དང་དེའི་རིགས་དེ་མང་པོ་ཡོང་གི་འདུག་ལགས། ལགས་སོ། དེ་ནི་ད་ནི་དྲི་བ་མཐའ་མ་དེ་ཡིན། ད་ཅིག་ཡར་རྒྱས་གཏང་དགོས་ཡ་དེ་འདྲ་མང་པོ་ཅིག་ཡོད་ཀྱི་རེད། ད་མ་འོངས་པ་འཕྲོད་བསྟེན་ལྷན་ཁང་གི་ཅིག་བོད་པ་བཙན་བྱོལ་བའི་འཕྲོད་བསྟེན་དེ་ཡར་རྒྱས་གཏང་ཡ་ཅིག་དམིགས་ཡུལ་གཙོ་བོ་དང་འགན་གཙོ་བོ་དེ་ག་རེ་ག་རེ་དགོངས་པ་བཞེས་ཀྱི་ཡོད། ད་ང་ཚོ་འཕྲོད་བསྟེན་ལས་ཁུངས་ཐོག་ནས་རེད། ད་རྩ་བའི་ང་ད་འཕྲོད་བསྟེན་བཀའ་བློན་གྱི་འགན་འཁྱེར་བའི་ཐོག་ནས་ད་གལ་གནད་ཆེ་ཤོས་ལྔ་བརྩི་བསྡད་ཡོད། དང་པོ་དེ་ང་ཚོ་འཕྲོད་བསྟེན་ལས་ཁུངས་ཀྱི་འཕྲོད་བསྟེན་གྱི་གྲངས་ཐོ་ལས་གཞི་འདི་ཅིག་ཚགས་ཚུད་དང་ཡར་རྒྱས་དང་བོད་པའི་སྤྱི་ཚོགས་ནང་ན་ཚ་འདིའི་རིགས་འདི་མང་ལོས་ཡོང་གི་འདུག་ག་བ་མང་ཡོང་གི་འདུག་ར་གཞིས་ཆགས་ག་བ་མང་ཡོང་གི་འདུག་དེ་གའི་རིགས་འདི་གྲངས་ཀ་ཚད་དང་ལྡན་པ་ཅིག་དགོས་ཡ་དེ་ཧ་ཅང་གལ་ཆེན་པོ་ཞིག་དེ་འདུག་འདི་གའི་ཡར་རྒྱས་བཏང་ཡ་དེ་གནད་འགག་ཆེ་ཤོས་ཅིག་ང་ཚོ་བརྩི་བསྡད་ཡོད། འདི་ནང་བཞིན་ད་ང་ཚོ་འདི་སྐོར་ལ་ཡང་ང་ཚོ་འབད་བརྩོན་ཞུ་བསྡད་ཡོད་རེད། གཉིས་པ་དེ་ཨ་ནི་མི་ཆ་གི་ད་མི་གི་མཐུན་རྐྱེན། མི་ཆ་གི་མཐུན་རྐྱེན་ད་Human Resource དེ་ཡར་རྒྱས་བཏང་ཡ་ཞུ་ད་ལས་བྱེད་ཅིག་སྤུས་ཀ་ཡག་བཏང་ཡ་དང་ཨེམ་ཆི་མང་བཏང་ཡ་རེད། སྨན་ཞབས་མང་བཏང་ཡ་རེད། ཨ་ནི་ཡང་ས་གནས་གཞིས་ཆགས་ཁུག་ཀྱོག་དཔེར་ན་ལ་དྭགས་བྱང་ཐང་དང་ཀྲུ་ཀྲིང་དང་དུ་བ་ལ་ཡ་སྨན་ཁང་དེ་གའི་ཚད་ལྡན་པ་དང་འདི་ནང་བཞིན་ཡང་མི་ཆ་ཡི་མཐུན་རྐྱེན་འཛོམས་པ་བྱས་དང་། དེ་ནས་གསུམ་པ་དེ་ད་སྔོན་འགོག་གི་ལས་གཞི་ད་ཤུགས་ཆེ་ཤོས་དེ་ད་ང་ཚོ་ད་ལྟའི་ཆར་ཡང་ཤུགས་ཆེ་ཤོས་དེ་ད་གོ་རྟོགས་སྤེལ་ལ་ཤུགས་རྒྱག་བསྡད་ཡོད། སྔོན་འགོག་དེ་ཅིག་གང་མང་མང་ཅིག་ཨ་ནི་འཕྲོད་བསྟེན་དང་འབྲེལ་བ་ཡོད་པའི་ལས་གཞི་ད་ཅིག་འཕྲོད་བསྟེན་གོང་འཕེལ་འགྲོ་བའི་Health Promotion ཟེར་འདུག་དེ་འདྲས་གང་མང་མང་སྤེལ་ཐུབ་པའི་ས་གནས་ཁག་ཁ་ཤས་དཔེར་ན་གཞིས་ཆགས་ཁུག་ཀྱོག་དེ་འདྲ་ལ་ཡང་སྔོན་འགྲོའི་འཕྲོད་བསྟེན་ལྟ་སྐྱོང་ཁོ་རང་ཡང་ཅིག་མཐུན་རྐྱེན་ཅིག་སྐྱོ་བོ་ཡོད་པ་དེ་གས་ཡང་ཡར་བཏང་ཡ་རེད། དེ་གས་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ལྔ་པ་དེ་ཡང་གཞིས་ཆགས་ཁག་ཅིག་ལ་ཡང་ཅིག་ག་ལབ་རེད། ང་ཚོ་འཕྲོད་བསྟེན་གྱི་ད་ཅིག་སྨན་ཁང་ཁག་རེད། དེ་གས་དེ་ཅིག་ཁ་ཤས་ཡང་ཅིག་ཡར་རྒྱས་གཏང་དགོས་ཡ་ད་དེ་འདྲའི་རིགས་འདི་ཆགས་བསྡད་འདུག་ལགས། ལགས་སོ། འཕྲོད་བསྟེན་བཀའ་བློན་ཚེ་རིང་དབང་ཕྱུག་ལགས་དེ་རིང་ང་ཚོ་རྒྱལ་ས་ཝ་ཤིང་ཊོན་ཕེབས་པའི་སྐབས་དེ་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་།